བོད་ཀྱི་བརྙན་འཕྲིན་གྱི་རྒྱ་ཆེའི་གཟིགས་མོ་བ་ཡོངས་ལ་འཚམས་འདྲི་ཞུ། དེ་རིང་བོད་ཟླ་12རྒྱལ་ཟླ་བའི་ཚེས་པ་5སྔ་མ་དང་ཕྱི་ལོ་2020ལོའི་ཟླ་བ་དང་པོའི་ཚེས་པ་29། རེས་གཟའ་ལྷག་པའི་གསར་འགྱུར་ལས་རིམ་དེ་པད་མ་ཚེ་རིང་གིས་སྙན་སྒྲོན་ཞུ་གི་ཡོད། དེ་རིང་གི་ལས་རིམ་ནང་ཨ་རིའི་གྲོས་ཚོགས་འོག་མའི་ནང་ཚད་མཐོའི་རྒྱབ་སྐྱོར་འོག་ཨ་རི་བོད་དོན་རྒྱབ་སྐྱོར་གྱི་སྲིད་བྱུས་ཁྲིམས་འཆར་གཏན་འབེབས་གནང་བ་དང་། དཔལ་ལྡན་སྲིད་སྐྱོང་མཆོག་གིས་ཁྲིམས་འཆར་ལ་རྒྱབ་སྐྱོར་ཤུགས་ཆེ་གནང་མཁན་གྲོས་ཚོགས་འོག་མའི་ཚོགས་གཙོ་ལྕམ་སྐུ་ནེན་སི་པེ་ལོ་སི་མཆོག་གིས་གཙོས། གྲོས་ཚོགས་འཐུས་མི་སྐུ་ཞབས་ཇིམ་མེག་གྷ་ཝན་མཆོག་དང་སྐུ་ཞབས་ཁྲིས་སི་མིད་མཆོག་སོགས་ལ་དམིགས་བསལ་གྱི་ཐུགས་རྗེ་ཆེ་ཞུས་གནང་འདུག་རྒྱ་ནག་ཝུ་ཧན་ས་ཁུལ་ནས་བྱུང་བའི་ཁོ་རོ་ན་བྷའི་རེས་གློ་ནད་ནད་ཡམས་ཚབས་ཆེ་དེ་ཞི་ཞིང་ཁྱབ་གདལ་འགོག་ཐབས་སུ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྗེ་བཙུན་སྒྲོལ་མའི་གཟུངས་སྔགས་འདོན་དགོས་པའི་བཀའ་སྩལ་བ་དང་། དེ་བཞིན་གནས་མཆོག་རྡོ་རྗེ་གདན་དུ་རྒྱལ་ཡོངས་སྔ་འགྱུར་རྙིང་མ་དང་འགྲོ་དོན་བཀའ་བརྒྱུད་པ་གཉིས་ཀྱི་སྨོན་ལམ་ཆེན་མོའི་ཐོག་ལ་ཡང་གཟུངས་སྔགས་གསོག་སྒྲུབ་གནང་ཡོད་པ་རེད། གསར་འགྱུར་ཞིབ་ཕྲ་ཁག་གཤམ་ལ་རིམ་པས་གཟིགས་རོགས་གནང་། ཨ་རི་བོད་དོན་རྒྱབ་སྐྱོར་གྱི་སྲིད་བྱུས་Tibetan Policy and Support Act་ཞེས་པའི་ཁྲིམས་འཆར་དེ་བཞིན་ཁ་སང་དགོང་མོ་རེས་གཟའ་མིག་དམར་ཉིན་ཨ་རིའི་གྲོས་ཚོགས་འོག་མའི་ནང་གཏན་འབེབས་གནང་ཐུབ་ཡོད་པ་མ་ཟད། ཨ་རིའི་ཆབ་སྲིད་ཚོགས་པ་གཉིས་ཀའི་གྲོས་ཚོགས་འཐུས་མི་རྣམས་ནས་ཚད་མཐོའི་འོས་ཤོག་འཕངས་ཏེ་རྒྱབ་སྐྱོར་འོག་ལ་གཏན་འབེབས་གནང་ཡོད་པ་རེད། འདི་ནི་ཨ་རིའི་གྲོས་ཚོགས་ཀྱིས་བོད་མིའི་སྒྲིག་འཛུགས་འདི་བཞིན་དོན་དམ་བོད་མིའི་སྐུ་ཚབ་མཚོན་པའི་སྒྲིག་འཛུགས་ཤིག་ལ་ངོས་འཛིན་དང་། དབུ་མའི་ལམ་གྱི་སྲིད་བྱུས་ལ་རྒྱབ་སྐྱོར། བོད་རིགས་ཡོངས་ལ་མིང་དོན་མཚུངས་པའི་རང་སྐྱོང་གི་གནས་བབ་ཚད་ལྡན་ཞིག་ཐོབ་པ་བཅས་ལ་ཚད་མཐོའི་མང་མོས་ཀྱི་རྒྱབ་སྐྱོར་ཡོད་པ་གསལ་སྟོན་གནང་བ་ཞིག་ཡིན་པ་མ་ཟད། སྲིད་བྱུས་འདིའི་བརྒྱུད་ཨ་རིའི་གྲོས་ཚོགས་ཀྱིས་བོད་མིའི་ཆོས་དད་རང་དབང་དང་། བོད་མཐོ་སྒང་གི་ཁོར་ཡུག་སྲུང་སྐྱོབ། བོད་ནང་དུ་བོད་མིའི་གཞི་རྩའི་རང་དབང་བསྐྱར་གསོ་ཐོག་ཚད་མཐོའི་རྒྱབ་སྐྱོར་གནང་བ་ཞིག་ཆགས་ཡོད་པ་རེད། གནས་ཚུལ་འདི་ཐོན་མ་ཐག་ད་རིང་རེས་གཟའ་ལྷག་པའི་སྔ་དྲོ་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་གིས་གསར་འགོད་གསལ་བསྒྲགས་ལམ་ནས་གྲོས་ཚོགས་འོག་མའི་ཚོགས་གཙོ་ལྕམ་སྐུ་ནེན་སི་པེ་ལོ་སི་མཆོག་དང་། གྲོས་ཚོགས་འོག་མའི་མང་གཙོ་ཚོགས་པའི་འཐུས་མི་སྐུ་ཞབས་ཇིམ་མེག་གྷ་ཝན་མཆོག་གྲོས་ཚོགས་འོག་མའི་སྤྱི་མཐུན་ཚོགས་པའི་འཐུས་མི་སྐུ་ཞབས་ཁྲིས་སི་མིད་མཆོག་ད་ག་ནང་བཞིན་གྲོས་ཚོགས་འོག་མའི་སྤྱི་མཐུན་ཚོགས་པའི་འཐུས་མི་སྐུ་ཞབས་ཊེཌ་ཡོ་ཧོ་མཆོག་སོགས་ལ་དམིགས་བསལ་ཐུགས་རྗེ་ཆེ་ཞུས་གནང་སོང་། གཙོ་ཆེ་ཤོས་འགན་འཁྱེར་མཁན་ད་ལྕམ་ནེན་སི་པེ་ལོ་སི་རེད། དེ་གྲོས་ཚོགས་ཁྲིམས་འཆར་ད་ག་རང་ལ་ད་རྐང་མིང་སྦྱར་མཁན་ཟེར་ནའི་རེད། ཁྲིམས་འཆར་བཏོན་མཁན་ཟེར་ནའི་རེད། དེ་ཀོང་གྷི་རེ་སི་ཇིམ་མེག་གྷ་ཝན་དང་ཁྲིས་སི་མིད་བྱས། ད་ནི་གྲོས་ཚོགས་རང་རང་ལ་ཀོང་གྷི་རེ་སི་མེན་ཊེཌ་ཡོ་ཧོ་ཕེབས་བྱས་ཨ་ནི་གསུང་བཤད་ཤུགས་ཆེན་པོ་ཞིག་གནང་བྱས། དེ་དང་འབྲེལ་བའི་མང་གཙོ་ཚོགས་པ་གི་ཨ་ནི་གྲོས་ཚོགས་འཐུས་མི་མང་པོ་ཅིག་གིས་ཨ་ནི་བཀའ་མོལ་གནང་ཤག་གྲོས་ཚོགས་འཐུས་མི་མང་ཆེ་ད་ང་ཡིན་པའི་ནས་དངོས་སུ་ཐུག་ཚར་ཡོད་དེ་འདྲས་ཅིག་ཡིན། འདི་ནང་ནས་དམིགས་བསལ་ད་ངས་འདི་ཕྱོགས་གཅིག་ནས་བཤད་ག་མ་བཤད་ག་བསམས་སོང་། དེ་ནས་ཞུས་བཞག་ན་འགྲིག་ས། དམིགས་བསལ་ད་དགའ་བོ་ལབ་དགོས་རེད་བ། འདི་ག་རེ་བྱུང་ཟེར་ན། ལྕམ་ནེན་སི་པེ་ལོ་སི་ཕེབས་བྱས། ཁོ་རང་གི་གསུང་བཤད་ནང་ལ་ཨ་ནི་སྲིད་སྐྱོང་བློ་བཟང་སེང་གེ་གི་བཤད་སྲོལ་ལྟར་ན་ཨ་ནི་འདི་ཁོ་ཚོང་དང་ཁེ་ཕན་མ་བརྟག་པ་བྱས། ཨ་ནི་རང་དབང་དང་འགྲོ་བ་མིའི་ཐོབ་ཐང་ལ་རྒྱབ་སྐྱོར་བྱས་གལ་ཆེན་པོ་རེད་ཅེས་བྱས་བཤད་པ་རེད་ཅེས་བྱས་ཁོ་རང་གསུང་བཤད་ནང་ལ་དེ་འདྲས་གསུངས་ཤག་ད་ནང་བཞིན་ཀོང་གྷི་རེ་སི་མེན་ཇིམ་མེག་གྷ་ཝན་ག་རེ་གསུངས་འདུག་ཟེར་ན། བོད་མི་སྒྲིག་འཛུགས་འདི་ཁྲིམས་ཐོག་ནས་སྐུ་ཚབ་མཚོན་ཐུབ་མཁན། ད་ནང་བཞིན་འཛམ་གླིང་ལ་ཡོད་པའི་བོད་མི་ཚོ་གི་མངོན་འདོད་རྟོགས་ཐུབ་མཁན་གྱི་སྒྲིག་འཛུགས་ཅིག་རེད་ད་བྱས་བྱས་གྲོས་ཚོགས་རང་གསུངས་ཡོང་དུས་སྐབས་ལ་དེ་ག་རེ་སྟོན་གྱི་ཡོད་རེད་ཟེར་ན། ཨ་ནི་ཁྲིམས་འཆར་དེ་གཏན་འབེབས་བྱས་པའི་སྐབས་ལ་མ་འོངས་པ་ལ་བགྲོ་གླེང་ཆགས་པའི་སྐབས་ཁྲིམས་འཆར་དེ་གང་ཕྱིན་གཏན་འབེབས་བྱས་ག་རེ་ཕྱིན་རེད་ཟེར་དུས་ཁར་ལྕམ་ནེན་སི་པེ་ལོ་སི་གིས་བོད་མི་སྒྲིག་འཛུགས་ཀྱི་སྲིད་སྐྱོང་དང་། ཇིམ་མེག་གྷ་ཝན་གྱིས་བོད་མི་སྒྲིག་འཛུགས་ཟེར་མཁན་ག་འདྲས་ཅིག་ཡིན་མིན་མང་གཙོ་ལམ་ལུགས་ཐོག་ནས་ཁྲིམས་དང་ཨ་ནི་མངོན་འདོད་སྐུ་ཚབ་མཚོན་ཐུབ་མཁན་རེད་ད་ཞེས་བྱས་བོད་མི་སྒྲིག་འཛུགས་ལ་ཨ་ནི་ངོས་ལེན་དང་གོང་ས་མཆོག་ནས་ཨ་ནི་གསོལ་རས་གནང་བཞག་པའི་མང་གཙོ་འདི་ལ་རྒྱབ་སྐྱོར་ཚད་མཐོ་པོ་ཡོད་པ་གི་རྣམ་པ་སྟོན་ཐུབ་པ་འདི་ངེད་ཀྱི་ཡང་གཟི་བརྗིད་རེད་བསམ་གྱི་འདུག་དེ་སོང་ཙང་2002དང་ད་2019གི་ཁྲིམས་འཆར་ལ་ཁྱད་པར་ག་རེ་ཡོད་རེད་ཟེར་ན་གཅིག་འདི་འདི་རེད། ད་ལན་བོད་མི་སྒྲིག་འཛུགས་མང་གཙོ་འདི་ཟེར་ཡས་དེ་ཡིན་དུས་སྐབས་ལ་ད་ལན་འདི་སོང་ཙང་ལྕམ་ནེན་སི་པེ་ལོ་སི་དང་ཇིམ་མེག་གྷ་ཝན་གཉིས་ཀ་ལ་དངོས་སུ་ཡོད་རེད་བ། ད་བོད་མི་སྒྲིག་འཛུགས་རང་ཨ་ནི་མང་གཙོ་ལམ་ལུགས་འདི་གོང་ས་གསོལ་རས་གནང་བཞག་པ་དངོས་སུ་འབོད་བྱས་ཆེད་དུ་མངགས་ནས་གསུངས་པ་དེ་ལ་ཡང་ད་ཁོང་རྣམས་ཆེད་དུ་མངགས་ནས་གསུངས་པ་རེད། འདི་སོང་ཙང་འདི་ལ་ཡང་ཐུགས་རྗེ་གནང་བྱས་བྱས་ཞུ་ཡས་འདི་ཡིན། ཕྱོགས་མཚུངས་འདི་ག་གསར་ཁང་ནས་ད་རིང་ཞོགས་པ་རང་དཔལ་ལྡན་སྲིད་སྐྱོང་མཆོག་ལ་བཅར་འདྲི་ཞུས་པའི་དུམ་བུ་ཞིག་གཤམ་ལ་གཟིགས་འབུལ་ཞུ་གི་ཡིན། སྐུ་ངོ་སྲིད་སྐྱོང་མཆོག་ནས་ད་རིང་ང་ཚོ་སླར་ཡང་ཨ་ནི་བཅར་འདྲིའི་གོ་སྐབས་གནང་བ་བཀའ་དྲིན་ཆེ། ཐུགས་རྗེ་གནང་པད་མ་ལགས། ཐོག་མ་དེ་ད་ངས་སྐུ་ངོ་སྲིད་སྐྱོང་མཆོག་ལ་བཀའ་འདྲི་ཞུ་ཡ་དེ་ཨ་ནི་གཅིག་ད་ཨ་རིའི་བོད་དོན་རྒྱབ་སྐྱོར་གྱི་སྲིད་བྱུས་ཁྲིམས་འཆར་དེ་ད་ཁ་སང་དགོང་མོ་གཟའ་མིག་དམར་གྱི་དགོང་མོ་ཕྱི་པོ་ལ་ཡ་ད་ཨ་རིའི་གྲོས་ཚོགས་འོག་མའི་ནང་ལོགས་ལ་ཡ་གཏན་འབེབས་གནང་ཐུབ་ཡོད་རེད། ཨ་ནི་སྐུ་ངོ་སྲིད་སྐྱོང་མཆོག་གིས་ཨ་ནི་གཅིག་ལོ་རྒྱུས་རང་བཞིན་ལྡན་པའི་གི་ཨ་ནི་གལ་ཆེའི་ཁྲིམས་འཆར་འདི་ལ་ཨ་ནི་རྒྱབ་སྐྱོར་གནང་མཁན་ཡོངས་ལ་ཡ་ཐུགས་རྗེ་བཀའ་དྲིན་ཆེ་ཞེས་གསུངས་གནང་ཤག་འདི་གཅིག་ད་ལོ་རྒྱུས་རང་བཞིན་ལྡན་པ་ག་འདྲ་འདྲ་ཆགས་ཀྱི་ཡོད་པ་ད་ཨ་ནི་གཅིག་ད་ཁྲིམས་འཆར་འདི་ཨ་ནི་བོད་དང་བོད་མིའི་ཆེད་དུ་ཨ་ནི་གལ་ཆེ་ལོས་དང་གནད་འགག་ཆེ་ལོས་ག་ཚོད་ཟེར་གྱི་རེད། ད་འདི་ལོ་རྒྱུས་རང་བཞིན་ལྡན་པ་ག་འདྲ་ཆགས་ཀྱི་ཡོད་རེད་ཟེར་ན་རེད་པ། ད་འདི་སྤེན་པ་ལགས་གསུངས་སོང་བ། 2002་ལོ་ལ་ཨ་ནི་བོད་ཀྱི་སྲིད་བྱུས་ཀྱི་ད་ཁྲིམས་འཆར་ཅིག་ཡོད་རེད་པ། ངོ་མ་ཁྲིམས་ཅིག་ཡོད་རེད། ད་འདི་2019་ལོ་ལ་ཁུངས་འཁྱོལ་ཁུངས་འཁྱོལ་མེད་ཟེར་ཡ་ཅིག་ཡོད་རེད་གྲོས་ཚོགས་ནང་། གལ་ཏེ་གྲོས་ཚོགས་ལ་ཁུངས་བྱས་ཁུངས་མ་འཁྱོལ་ན། ད་ལན་ད་སྡུག་ཅག་ཞེ་པོ་ཞིག་འགྲོ་གི་རེད་པ། ད་ཨོ་ཨ་རི་གཞུང་མང་གཉིས་ཀྱི་བོད་དོན་རྒྱབ་སྐྱོར་ཡོད་ས་མ་རེད། ད་2002་ལ་ཞེ་པོ་ཅིག་ཡོད་ད་མི་འདུག་ཆགས་ཀྱི་རེད་པ། ཨ་ལ་དང་པོ་འདི་ཞེད་སྣང་ཅིག་ཡོད་རེད། དེ་སོང་ཙང་ཡ་ཡུ་ཨོ་ཚེ་ཨོ་བར་ད་ཁྱེད་ག་མ་ཁྱེད་ག་ཟེར་ཆོག་རེད་པ། ད་དེ་སོང་ཙང་ནི་འཛམ་གླིང་གི་ཁོར་ཡུག་དམིགས་བསལ་ཨ་རི་ནང་གི་ཆབ་སྲིད་ཁོར་ཡུག་གྲོས་ཚོགས་ཚང་མ་རྩ་བལྟ་དགོས་རེད་པ། བལྟས་བྱས་ད་འདི་ནང་ལ་ང་ཚོ་ཕྱག་ལས་གནང་མཁན་ཇོ་ན་ཐན་སི་ཊའི་བར་དང་ཇིམ་མེག་གྷ་ཝརན་ཁོང་ཚོ་མང་པོ་ཅིག་ཡོད་རེད། ད་ཁུངས་བཞག་ན། ད་ལྟ་ཁོང་སེམས་ཁྲལ་ཞེ་པོ་ཅིག་ཡོད་རེད། དང་པོ་ཁུངས་པ་ཡིན་ན་ཁུངས་མ་འཁྱོལ་ན་ག་རེ་ཆགས་ཡོང་། ཁུངས་འཁྱོལ་བ་ཡིན་ན་ཡང་ཁུངས་འཁྱོལ་ལ་མ་འཁྱོལ་ལ་ཡོད་རེད་པ། རྒྱབ་སྐྱོར་རག་ཟེར་བྱས་པ་ཡིན་ན་ད་ལན་མང་པོ་ཞེ་པོ་ཅིག་ཡོད་རེད། ད་ལ་མ་འཁྱེར་བཞག་ན། ད་འཁྱེར་བ་རེད། འཁྱེར་བྱས་ད་ལན་ད་འོས་འཕེན་ཡོང་དུས་སྒང་ལ་ཡང་ད་399་རེ་གཅིག་གིས་རྒྱབ་སྐྱོར་བྱས། འདི་ནས་ཉུང་ཤས་གཅིག་གིས་ཡོད་རེད་པ། དགག་པ་རྒྱག་མཁན་འདི་འདི་རེད། ཁོང་ཚོ་ནམ་རྒྱུན་ནས་ཨ་རི་ནང་ཁྲིམས་འཆར་ག་འདྲས་ཅིག་ཁུངས་པ་ཡིན་པ་ཡིན་ན་ཡང་དངུལ་དང་རོགས་དངུལ་འདི་འདྲས་ཡོད་ཀྱི་ཡོད་རེད་པ། གནད་དོན་འདི་འདྲས་ཡོད་ན་ལམ་སང་ཨ་ནི་ངོ་རྒོལ་བྱེད་བསྡད་ཡོད་རེད། སྤྱི་ཡོངས་ལ་གྲོས་ཆོད་བྱེད་དགོས་རེད། གང་ཟེར་ན་ཨ་རིའི་དངུལ་གྱི་བསྲི་ཚགས་བྱེད་དགོས་རེད། ཨ་རིའི་དངུལ་བསྲི་ཚགས་བྱེད་དགོས་རེད་ཟེར་ཡ་ཅིག་འདུག་པ། ཨ་ནི་བེད་མེད་བཏང་རྒྱུ་ཡོད་མ་རེད། སྤྱི་ཡོངས་ལ་ངོ་རྒོལ་བྱེད་དགོས་རེད། བོད་དོན་རྩ་ནས་མ་རེད་ད། འདི་སོང་ཙང་ད་འདི་ད་གྲོས་ཚོགས་འཐུས་མི་400་ལྷག་ཡོད་རྒྱུ་ནས་390་གོ་གྲངས་རྒྱབ་སྐྱོར་བྱས་ཚད་མཐོ་པོ་ཞེ་པོ་རྒྱབ་སྐྱོར་ཆགས་པ་རེད་པ། ད་འདི་གི་ད་ཆབ་སྲིད་ཐོག་ནས་བརྡ་ལན་ཤུགས་ཆེན་པོ་ཞེ་པོ་ཞིག་རེད། ཨ་རི་གིས་བོད་ལ་དེ་སྔ་རྒྱབ་སྐྱོར་ཡོད་པ་ནང་བཞིན་ད་ལྟའི་རྒྱབ་སྐྱོར་ཡོད་རེད་ད་ཟེར་དེ་ད་རེད། དེ་ཡིན་དུས་སྒང་ལ་བོད་དོན་འདི་ད་ལྟ་ཡིན་ནའི་འཛམ་གླིང་ནང་ལ་ཨ་རི་གཞུང་གིས་གལ་ཆེ་ཤོས་ཙམ་བརྩི་གི་ཡོད་ད་ཟེར་ཅིག་བརྡ་ལན་གསལ་པོ་ཞིག་རེད་པ། ད་འདི་ནང་ལ་ཨ་ནི་དམིགས་བསལ་ཨ་ནི་ད་ལྟ་ཁོ་རང་ཚོ་གིས་ག་རེ་གསུངས་ཡོད་རེད་ཟེར་ན། ད་འདི་ནང་ལ་2002་དང་ད་ལྟ་བསྡུར་བ་ཡིན་ན། ཐ་སྙད་དང་དོན་དག་གཉིས་ཀ་ཐོག་ནས་ཁྲ་ག་དང་ཆུ་ག་དང་གཏིང་ཟབ་པ་ཡོད་རེད། དཔེར་ན། ཨ་རི་གི་གཞུང་ཚབ་ལྷ་ས་ལ་བཙུགས་དགོས་ཀྱི་རེད་ཟེར་ཏེ་2002་ལ་ཡོད་རེད། ད་ལན་ག་རེ་ཡོད་རེད་ཟེར་ན། ལྷ་ས་ལ་བཙུགས་མ་བཅུག་ན། ཨ་རི་གི་ས་ཁུལ་ག་བ་ཡིན་ན་ཡང་རྒྱ་ནག་གཞུང་གི་གཞུང་ཚབ་གསར་པ་བཙུགས་བཅུག་གི་མེད། དཔེར་ན་རེད་པ། ཨ་ནི་དེ་ག་ནང་བཞིན་ད་ཨ་ནི་ཁོར་ཡུག་ཐོག་ནས་ཁ་སྣོན་རྒྱག་ཡོད་རེད། ཆོས་དད་རང་དབང་དང་ཡང་སྲིད་ཐོག་ནས་ཁ་སྣོན་རྒྱག་ཡོད་རེད། བོད་མི་སྒྲིག་འཛུགས་དང་མང་གཙོ་དེ་ཁ་སྣོན་རྒྱག་ཡོད་རེད། ཨ་ནི་བོད་མི་ལ་རང་དབང་རོགས་དངུལ་སྤྲད་ཀྱི་ཡིན་ལ་ཁ་སྣོན་རྒྱག་འདི་སོང་ཙང་བོད་དོན་སྲིད་བྱུས་དང་རྒྱབ་སྐྱོར་ཟེར་ཡ་ཞིག་འདུག་པ། ཆབ་སྲིད་དང་དཔལ་འབྱོར་གཉིས་ཀ་ཐོག་ནས་རྒྱབ་སྐྱོར་ཡོད་པའི་གི་རྣམ་པ་ཅིག་ཡོད་རེད་པ། སྟོན་བཞག་ཤག་ཨ་ནི་བོད་ནང་གི་གནས་སྟངས་དང་དེ་སྔ་2002་ནང་བཞིན་ད་ལྟ་ཡིན་ནའི་ཤུགས་ཆེ་ཐག་ཆོད་ཡོད་ཡ་ཅིག་ཡོད་རེད་པ། དེ་སོང་ཙང་ལོ་རྒྱུས་ཐོག་ནས་ཨ་ནི་ཁ་སོ་ལོ་རྒྱུས་རང་བཞིན་ལྡན་པ་གནས་ཚུལ་ཅིག་ཆགས་ཡོང་གི་ཡོད་རེད། དེ་སོང་དང་པོ་རང་ཨ་ནི་དེ་གྲོས་ཚོགས་འོག་མ་གི་ཚོགས་གཙོ་ལྕམ་ནེན་སི་པེ་ལོ་སི་བྱས། དེ་ནས་ཁྲིམས་འཆར་རྐང་འགན་འཁྱེར་མཁན་ཇིམ་མེག་གྷ་ཝན་བྱས། ཁྲིས་སི་མིཐ་བྱས། ཁོང་ཚོ་ཤུགས་ཞེ་པོ་བརྒྱབ། ད་ལན་གྲོས་ཚོགས་ནང་རང་ཊེཌ་ཡོ་ཧོ་གཙོས་པའི་སྤྱི་མཐུན་ཚོགས་པ་གི་རེད་པ། ཁོ་རང་ཚོ་གི་དེ་གསུང་བཤད་བཀའ་སློབ་རང་གནང་། ཨ་ནི་རྒྱབ་སྐྱོར་ཚད་མཐོ་པོ་རག་དེ་ཞེ་དྲག་ཡག་པོ་བྱུང་ཤག་ཨ་ནི་ད་ལྟ་གྲོས་ཚོགས་ཀྱི་འཐུས་མི་དང་དམིགས་བསལ་ལས་བྱེད་མང་པོ་ཅིག་སྐུ་ལས་བསྐྱོན་པ་དེ་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡིན། འདི་ནང་ནི་ཨ་རི་དོན་གཅོད་ནས་རྐང་འགན་ཞེ་པོ་འཁྱེར་ཡོད་རེད། ཁོང་ཚང་མ་ཐུགས་རྗེ་གནང་ཞུ་ཡིན་ལགས། བཅར་འདྲིའི་ལས་རིམ་ཆ་ཚང་བ་ང་ཚོའི་བོད་ཀྱི་བརྙན་འཕྲིན་གྱི་ངོ་དེབ་ཁ་བྱང་དང་ཡུ་ཊུབ་བཅས་སུ་བཞག་ཡོད་པས་ཐད་འདོན་གཟིགས་རྒྱུ་མ་བསྙེལ་བ་གནང་རོགས་གནང་། ཁ་སང་དགོང་མོ་ཁྲིམས་འཆར་འདི་གྲོས་ཚོགས་འོག་མར་གཏན་འབེབས་སྐབས་སུ། ཁྲིམས་འཆར་འདི་གྲོས་ཚོགས་ནང་ངོ་སྤྲོད་གནང་མཁན་དང་ལས་དོན་འདིའི་ཐད་སྣེ་ཁྲིད་མཁན། གྲོས་ཚོགས་འོག་མའི་མང་གཙོ་ཚོགས་པའི་འཐུས་མི་སྐུ་ཞབས་ཇིམ་མེག་གྷ་ཝན་མཆོག་གིས་གསུང་བཤད་གནང་སྐབས། བོད་མིའི་སྒྲིག་འཛུགས་ནི་དོན་དམ་བོད་མིའི་སྐུ་ཚབ་མཚོན་པའི་སྒྲིག་འཛུགས་ཤིག་ཡིན་ཞིང་། སྒྲིག་འཛུགས་དེས་བོད་མིའི་མངོན་འདོད་མཚོན་ཐུབ། ང་ཚོས་རྒྱ་ནག་དང་འབྲེལ་བ་བཟང་པོ་ཞིག་བསྐྲུན་དགོས་པ་ནི་ཧ་ཅང་གི་གལ་ཆེན་པོ་ཡིན་པ་སྨོས་མེད་རེད། འོན་ཀྱང་རྒྱ་ནག་གཞུང་གིས་སོ་སོའི་མི་སེར་གྱི་འགྲོ་བ་མིའི་ཐོབ་ཐང་ལ་བརྩི་བཀུར་ངེས་པར་དུ་ཞུ་དགོས་པ་རེད་ཅེས་གསུངས་འདུག། Unfortunately, the human rights situation in Tibet has gotten much worse. The Chinese government has refused to enter into genuine dialogue with Tibetan leaders. Restrictions on access to Tibet, both for Tibetans and foreigners, have been tightened. ཡང་གྲོས་ཚོགས་འཐུས་མི་ལྕམ་སྐུ་ཨི་ལེ་ནི་ཡར་ཧོམ་སི་མཆོག་གིས་བོད་མི་རྣམས་ལ་རང་དབང་མ་ཐོབ་བར་དུ་ཨ་རི་གཞུང་གིས་རྒྱབ་སྐྱོར་མུ་མཐུད་བྱ་རྒྱུ་ཡིན་པའི་གསུང་བཤད་གནང་འདུག། That the United States will never cease working to assure complete freedom for the Dalai Lama and his people. ཡང་གྲོས་ཚོགས་འཐུས་མི་སྐུ་ཞབས་ཊེཌ་ཡོ་ཝོ་མཆོག་གིས་གསུང་བཤད་གནང་སྐབས། བོད་དོན་ཐོག་ལ་སླེབས་སྐབས་ཨ་རིའི་གྲོས་ཚོགས་ནང་མང་གཙོ་དང་སྤྱི་མཐུན་ཚོགས་པ་ཐུན་མོང་ཐོག་ནས་རྒྱབ་སྐྱོར་གནང་བཞིན་ཡོད་ཅེས་གསུངས་པ་དང་སྦྲགས། གྲོས་ཚོགས་ཀྱི་ཚོགས་མི་ཚོས་བརྙན་འཕྲིན་གྱི་ལམ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་ཞུ་དགོས་པའི་བསམ་འཆར་ཡང་བཏོན་གནང་འདུག། The U.S. Congress should hear from Tibet's political and spiritual leaders, which is why I introduced legislation last year to invite the Dalai Lama to address a joint meeting of Congress via teleconference to discuss the peaceful solutions to international conflicts. ད་ག་ནང་བཞིན་གྲོས་ཚོགས་འཐུས་མི་སྐུ་ཞབས་ཊོམ་སུ་ཛི་མཆོག་གིས་ཀྱང་བོད་དོན་རྒྱབ་སྐྱོར་གྱི་གསུང་བཤད་གནང་བ་དང་། མཐའ་མར་གྲོས་ཚོགས་འོག་མའི་ཚོགས་གཙོ་ལྕམ་སྐུ་ནེན་སི་པེ་ལོ་སི་མཆོག་གིས་གསུང་བཤད་གནང་གསལ་ལ། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་གསུངས་པ་ལྟར། བོད་མིའི་ངོ་བོ་མཚོན་པའི་བོད་ཀྱི་ཆོས་དང་རིག་གཞུང་རྩ་མེད་དུ་འགྲོ་རྒྱུའི་ཉེན་ཁའི་སྒང་ལ་སླེབས་ཡོད། གལ་ཏེ་ང་ཚོས་ཚོང་གི་ཁེ་ཕན་ལ་བརྟེན་ནས་རྒྱ་ནག་ནང་གི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ཆེད་སྐད་ཆ་བཤད་མ་ཐུབ་པ་ཡིན་ན། འཛམ་གླིང་ས་ཕྱོགས་གཞན་དང་གཞན་དུ་དེ་ལྟར་བཤད་རྒྱུའི་བཟང་སྤྱོད་ཀྱི་ཐོབ་ཐང་ཡོངས་རྫོགས་བརླག་པ་རེད། ང་ཚོས་འདིར་བོད་མི་ཚོར་མིང་དོན་མཚུངས་པའི་རང་སྐྱོང་གི་གནས་བབ་ཚད་ལྡན་ཞིག་ཐོབ་པ་དང་། ཆོས་དད་རང་དབང་ལྡན་པའི་ཐོག་ནས་བོད་མི་ཚོས་མ་འོངས་པར་༸གོང་ས་༸སྐྱབས་མགོན་ཏཱ་ལའི་བླ་མ་སྐུ་ཕྲེང་15པ་མཆོག་གིས་མཚོན་བླ་སྤྲུལ་རྩད་གཅོད་ཞུ་རྒྱུའི་ཐོབ་ཐང་བཅས་ལ་རྒྱབ་སྐྱོར་ཞུ་རྒྱུ་ལས། བོད་དོན་རྒྱབ་སྐྱོར་གྱི་སྲིད་བྱུས་ལ་བསྐྱར་ཞིབ་ཁྲིམས་འཆར་གསར་པ་འདིར་གྲོས་ཚོགས་ནང་རྒྱབ་སྐྱོར་གནང་བ་ཞིག་ཡིན་ཞེས་གསུང་བཤད་གནང་འདུག། A Sikyong Dr. Lobsang Sangay, the president of the Central Tibetan Administration, has said, "The very survival of Tibetan culture and identity is in peril. If we don't speak out for human rights in China because of commercial interest, then we lose all moral authority to speak out for human rights any place in the world." ཐེངས་འདིར་བོད་དོན་རྒྱབ་སྐྱོར་གྱི་སྲིད་བྱུས་ཁྲིམས་འཆར་ལ་གྲོས་ཚོགས་འཐུས་མི་399ཡིས་རྒྱབ་སྐྱོར་གནང་བ་ལ་བརྟེན་ནས་ཚད་མཐོའི་མང་མོས་ཀྱི་རྒྱབ་སྐྱོར་འོག་གྲོས་ཚོགས་འོག་མའི་ནང་གཏན་འབེབས་གནང་བ་ཞིག་ཆགས་ཀྱི་ཡོད་པ་རེད། ཁྲིམས་འཆར་འདི་དངོས་སུ་ཁྲིམས་སུ་གཏན་འབེབས་བྱ་རྒྱུའི་ཐོག་ལ་ད་དུང་རིམ་པ་ཁ་ཤས་ཤིག་འགྲིམ་དགོས་པར་བརྟེན། བོད་དོན་ཞུ་སྐུལ་སླད་རིང་མིན་དཔལ་ལྡན་སྲིད་སྐྱོང་མཆོག་ཨ་རིར་ཕེབས་གནང་རྒྱུ་ཡིན་པ་མ་ཟད། མུ་མཐུད་ནས་བོད་མི་སྤྱི་སྒེར་ཡོངས་ནས་སྔར་ལས་ལྷག་པ་བོད་དོན་ཞུ་སྐུལ་གནང་རྒྱུའི་འབོད་སྐུལ་ཡང་ཞུས་གནང་སོང་། རྒྱ་ནག་ཝུ་ཧན་ས་ཁུལ་ནས་བྱུང་བའི་ཁོ་རོ་ན་བྷའི་རེས་ཞེས་ཏོག་དབྱིབས་ཅན་གྱི་གློ་ནད་ནད་ཡམས་གསར་པ་ཐོན་པ་དེ་བཞིན་ཞི་ཞིང་ཁྱབ་གདལ་འགོག་ཐབས་སུ། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་དཔལ་རྒྱལ་བ་ཀརྨ་པ་རིན་པོ་ཆེ་མཆོག་གིས་རྗེ་བཙུན་སྒྲོལ་མའི་གཟུངས་སྔགས་དང་ས་སྐྱ་ནད་སྒྲོལ་མའི་ལྗགས་ལུང་བཀའ་དྲིན་སྩལ་གནང་འདུག། དེ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་ཡིག་ངོ་དེབ་ཐོག་གནས་ཚུལ་སྤེལ་གསལ་ལྟར་ན། རྒྱ་ནག་སྐམ་ས་ཆེན་མོའི་རྒྱ་རིགས་ནང་པ་དད་ལྡན་པ་མང་པོ་ཞིག་གིས་དྲ་ལམ་བརྒྱུད་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཚབས་ཆེའི་གློ་ནད་ནད་ཡམས་གསར་པ་དེ་ས་ཕྱོགས་གང་སར་ཁྱབ་གདལ་འགྲོ་བཞིན་པ་དེར་བཀག་འགོག་གི་ཐབས་ལམ་ཇི་དགེའི་སྐོར་ལ་བཀའ་སློབ་ལམ་སྟོན་གསོལ་འདེབས་ཞུས་པར། མགོན་པོ་མཆོག་གིས་ཐུགས་བརྩེ་ཆེན་པོས་རྗེ་བཙུན་སྒྲོལ་མའི་གཟུངས་སྔགས་གང་མང་འདོན་དགོས་པའི་བཀའ་མངགས་མཛད་གནང་འདུག། ད་ཅིག་ནང་ཆོས་ཀྱི་དད་པ་ཡོད་མཁན་ཨ་ནི་ཅིག་གི་གཟུངས་སྔགས་བགྲང་ཡག་དེ་འདྲ་ལ་ཡ་བོད་ཀྱི་གོམས་གཤིས་ཡོད་བསྡད་པ་དེ་ཚོའི་གྲས་ལ་ངས་སྒྲོལ་མའི་གཟུངས་སྔགས་བགྲང་དགོས་རེད་ཟེར་ནས་བཤད་བསྡད་ཀྱི་ཡོད། འདི་ཅིག་གི་ནད་ན་ཚ་མ་ཡོང་ཡག་དེ་འདྲ་ལ་ཏན་ཏན་ཁྱད་པར་ཡོད་རེད། བྱས་ཙང་ཨ་ནི་དེ་རིང་འདི་ཁྱེད་རང་ཚོ་ནང་ལ་ཡ་ཡང་ཅིག་གཟུངས་སྔགས་བགྲང་ཡག་རུ་དེ་འདྲས་དེ་དོ་སྣང་ཡོད་ན། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ་ཟེར་ཡག་གི་སྒྲོལ་མའི་གཟུངས་སྔགས་དེ་བགྲང་གི་ཡིན་ན་ཕན་གྱི་རེད། ད་ལྟ་དེ་རིང་འདི་ཁྱེད་རང་ཚོ་དངོས་སུ་ང་ཚོ་དེ་མི་ཉུང་ཤས་ཤིག་ཡོད་རེད། ད་བོད་ཀྱི་གང་ལྟར་ས་སྟེང་འདིའི་སྒང་ལ་ཅིག་འདི་ནད་ཡམས་འདི་ཏོག་ཙམ་དངངས་སྐྲག་བྱེད་མཁན་ད་མང་པོ་ཅིག་འདུག་ག། བྱས་ཙང་ཚང་མ་ལོག་ལ་ཡ་ཨ་ནི་ངས་སྨོན་ལམ་རྒྱག་གི་ཡོད། ཨ་ནི་ད་བཤད་མ་ཐག་པ་ནང་བཞིན་གྱི་ཅིག་གི་གཟུངས་སྔགས་དེ་འདྲ་ལ་ཡ་དོ་སྣང་ཡོད་པ་ཡིན་ན་ཨ་ནི་སྒྲོལ་མའི་གཟུངས་སྔགས་བགྲངས་ན་ཡག་པོ་ཡོང་གི་རེད། ད་ག་ནང་བཞིན་གནས་མཆོག་རྡོ་རྗེ་གདན་བྱང་ཆུབ་མཆོད་རྟེན་ཆེན་མོར་འཚོགས་བཞིན་པའི་རྒྱལ་ཡོངས་སྔ་འགྱུར་རྙིང་མ་དང་འགྲོ་དོན་བཀའ་བརྒྱུད་པ་གཉིས་ཀྱི་སྨོན་ལམ་ཆེན་མོའི་ཐོག་ལ་ཡང་། རྒྱ་ནག་ཝུ་ཧན་ས་ཁུལ་ནས་འགོ་བཙུགས་ཏེ། རྒྱལ་ཁབ་གང་སར་ཁྱབ་གདལ་དུ་འགྲོ་བཞིན་པའི་ཁོ་རོ་ན་བྷའི་རེས་ནད་ཡམས་ཕོག་མཁན་ཚོ་དང་། ད་ག་ནང་བཞིན་ནད་ཡམས་དེ་མགྱོགས་ནས་མྱུར་དུ་ཞི་བའི་ཆེད་དུ། གཟུངས་སྔགས་ཆོག་སྒྲིག་དང་འབྲེལ་སྨོན་ལམ་འདུ་འཛོམས་ཐོག་རྒྱུན་འདོན་ཡང་གནང་བཞིན་པ་རེད་འདུག། དཔལ་རྒྱལ་དབང་ཀརྨ་པ་རིན་པོ་ཆེ་མཆོག་ནས་ད་རིང་རེས་གཟའ་ལྷག་པའི་ཉིན། བཀའ་བརྒྱུད་སྨོན་ལམ་གྱི་སྔོན་འགྲོའི་གསུང་ཆོས་ཐོག་ དྲ་རྒྱའི་བརྒྱུད་ཆོས་ཞུ་བ་ཡོངས་ལ་གྲུབ་ཐོབ་ཐང་སྟོང་རྒྱལ་པོའི་རྡོ་རྗེ་གཟུགས་བརྙན་གྱི་འཇིགས་པ་ཞི་བའི་གསོལ་འདེབས་ས་སྐྱ་ནད་གྲོལ་མའི་ལྗགས་ལུང་བསྩལ་བ་དང་། ཆོས་ཞུ་བ་ཡོངས་ནས་གསུང་ཆོས་བར་གསེང་སྐབས་སུ་འབད་སྒྲུབ་གནང་ནས་ཐུགས་སྨོན་གནང་དགོས་པ་བཀའ་ཕེབས་འདུག་ས་སྐྱ་ནད་གྲོལ་མ་ཞེས་པ་འདི་ནི་སྔོན་གདན་ས་ཆེན་མོ་དཔལ་ལྡན་ས་སྐྱར་ནད་རིམས་མི་འཇིགས་པ་སྣ་ཚོགས་བྱུང་བར། སྔགས་བོན་རྣམས་ཀྱིས་མདོས་གཏོར་མའི་སྔགས་གསུང་བ་སོགས་གང་བསྒྲུབས་ཀྱང་མ་ཕན་པར། གདན་ས་སྟོང་ལ་ཐུག་པའི་སྐབས་དེར་རྗེ་གྲུབ་ཐོབ་ཆེན་པོས་བརྩམས་པར་མཛད་ནས། བཀའ་སྩལ་བ་བཞིན་བགྱིས་པ་ལ་བརྟེན་ནད་ཡམས་ཐམས་ཅད་འཕྲལ་དུ་ཆད་པར་གྲགས་ཡོད་པ་རེད། ནད་ཡམས་འདིའི་རྐྱེན་པས་གནས་མཆོག་རྡོ་རྗེ་གདན་དུ་ཆོས་ཞུ་བར་བཅར་མཁན་ཕྱི་རྒྱལ་དད་ལྡན་པའི་གྲངས་འབོར་ལ་ཡང་ཁྱད་པར་བཟོས་ཡོད་པ་རེད་འདུག་སྨོན་ལམ་བཏབ་ཚེ་འགྲུབ་པར་ཤོག་ཡང་གནས་མཆོག་རྡོ་རྗེ་གདན་བྱང་ཆུབ་མཆོད་རྟེན་ཆེན་མོར་འཚོགས་བཞིན་པའི་སྔ་འགྱུར་རྙིང་མའི་སྨོན་ལམ་འདུ་འཛོམས་ཐོག་ལ་ཡང་། སྐྱབས་རྗེ་མཁན་སྤྲུལ་གྱང་ཁང་རིན་པོ་ཆེ་མཆོག་དབུ་བཞུགས་ཐོག་རྫོང་ནོར་ཡང་སྲིད་རིན་པོ་ཆེ་མཆོག་དང་སྐྱབས་རྗེ་སྨན་གླིང་མཁན་ཆེན་རིན་པོ་ཆེ་མཆོག་སྐྱབས་རྗེ་ཁོ་ཁྱིམ་རིན་པོ་ཆེ་མཆོག་རི་མགོ་སྤྲུལ་སྐུ་མཆོག་རིག་འཛིན་རྡོ་རྗེ་རིན་པོ་ཆེ་མཆོག་བཅས་དང་། དགེ་བཙུན་སྔགས་གསུམ་ནས་ལྷ་མོ་ལུགས་རྒྱུན་མའི་གཟུངས་སྔགས་དང་། རྡོ་རྗེ་གོ་ཁྲབ་གཟུངས་སྔགས། སྨན་བླའི་གཟུངས་སྔགས། དུས་འཁོར་སྣ་ཚོགས་ཡུམ་གྱི་སྒྲུབ་གཟུངས། ཨུ་རྒྱན་སྨན་བླའི་གསོལ་འདེབས། གྲུབ་ཐོབ་ཐང་སྟོང་རྒྱལ་པོའི་རྡོ་རྗེ་གཟུགས་བརྙན་གྱི་འཇིགས་པ་ཞི་བའི་གསོལ་འདེབས། ས་སྐྱ་ནད་གྲོལ་མ་སོགས་ནད་རིགས་ཞི་བའི་གཟུངས་སྔགས་གསོག་སྒྲུབ་རྒྱ་ཆེ་གནང་ཡོད་པ་རེད། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུ་བཞིན་པའི་ཉིན་ལྟར་བོད་སྐད་གསར་འགྱུར་ལས་རིམ་གྱིས་གཙོས་ལས་རིམ་གཞན་ཁག་ཆ་ཚང་གཤམ་གྱི་དྲ་ཚིགས་ཁག་གི་སྟེང་ལ་གཟིགས་རྒྱུ་ཡོད་པས་དེ་དོན་དགོངས་འཇགས་གནང་རོགས་གནང་། གཤམ་ལ་བོད་ཀྱི་སྨན་རྩིས་ཁང་གི་བདུན་ཕྲག་གཅིག་གི་རྩིས་འབྲས་གློག་ཐོག་དེ་གཟིགས་རོགས་གནང་། བོད་ཀྱི་བརྙན་འཕྲིན་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ་བ་དང་ཆབས་ཅིག་བོད་རྒྱལ་ལོ་2146་གནམ་ལོའི་དཀྱུས་དང་རབ་གནས་ས་ཕག་ལོའི་རྒྱ་ཟླ་བ་12པའི་ཚེས་5ཕྱི་མ་ནས་ཚེས་11བར་དང་ཕྱི་ལོ་2020ཟླ་བ་དང་པོའི་ཚེས་30ནས་སྤྱི་ཟླ་2པའི་ཚེས་5བར་གྱི་བདུན་ཕྲག་གཅིག་གི་རྩིས་འབྲས་གལ་ཆེ་བ་ཁག་སྙན་སེང་ཞུ་རྒྱུ་ཡིན། བོད་ཟླ་12པ་འདི་ཟླ་ནག་འཁེལ་བ་མ་ཟད། ལྷག་པར་དུ་བོད་ཟླ་12པའི་ཚེས་11ནས་ཚེས་20བར་དུ་ཟླ་ནག་ཤུགས་ཆེ་བ་ཡོད་པས། དེའི་སྐབས་རབ་བྱུང་ན་ལས་དོན་གལ་ཆེན་རིགས་འགོ་རྩོམ་རྒྱུ་མེད། གལ་སྲིད་དེའི་སྐབས་ལས་དོན་གལ་ཆེན་རིགས་འགོ་འཛུགས་མ་བྱེད་ཀ་མེད་ཆགས་པ་ཡིན་ན། ཟླ་ནག་གི་གཏོར་བཅོས་དང་རིམ་གྲོ་སོགས་ངེས་པར་དུ་གནང་བ་ཡིན་ན། ཟླ་ནག་གི་ཉེས་པ་ཟློག་ཐུབ་པ་གསུངས་ཡོད། བོད་ཟླ་12པའི་ཚེས་11ལ་ཟླ་བ་དེའི་རང་རྐང་གྲང་མོ་ཆེ་བར་ཤིན་ཏུ་གྲང་བའི་སྒང་གྲང་ངར་སོར་ཆུད། དེ་ནས་གྲང་ངར་དུམ་པར་ཆག་གྲང་དྲོ་སྤོར་ཤོས་ཡོང་། གཞན་ཡང་བདུན་ཕྲག་འདིའི་ནང་བུམ་སྟོང་ལྷོའི་ཕྱོགས་སུ་འཁེལ་གྱི་ཡོད་པས། བུམ་སྟོང་འཁེལ་བའི་ཕྱོགས་ལ་ཞལ་གཟིགས་ནས་གལ་ཆེའི་ལས་དོན་རིགས་འགོ་འཛུགས་གནང་རྒྱུ་མེད། དཔེར་ན་ཆང་སའི་རྟེན་འབྲེལ་བྱེད་སྐབས་མནའ་མ་དང་མ་བུའི་ཞབས་གྲལ་ཞག་བུམ་སྟོང་འཁེལ་བའི་ཕྱོགས་སུ་བསྟན་མི་རུང་བ་དང་། དེ་བཞིན་དུ་གཡང་འགུགས་སོགས་བུམ་སྟོང་འཁེལ་བའི་ཕྱོགས་ནས་གཡང་འགུགས་བྱ་མི་རུང་བ་ཡིན། དེ་བཞིན་དུ་མི་ཤི་རྐྱེན་ཆག་བྱུང་བ་ཡིན་ན་ཕུང་པོ་དང་པོ་ནང་ནས་ཕྱི་ལོགས་ལ་གཏོང་བའི་སྐབས་བུམ་སྟོང་འཁེལ་བའི་ཕྱོགས་སུ་ཁ་གཏད་དེ་ཕུང་པོ་འཁྱེར་མི་རུང་བ་ཡིན། མདོར་ན་གལ་ཆེན་ལས་དོན་གང་དང་གང་བསྒྲུབ་ཀྱང་བུམ་སྟོང་གནས་པའི་ཕྱོགས་དེར་འཛེམ་དགོས་པ་ཡིན། གལ་སྲིད་ཕྱོགས་དེར་ཁ་གཏད་དེ་གལ་ཆེན་པོའི་ལས་ཀ་སོགས་བྱེད་དགོས་བྱུང་ན། ཕྱོགས་དེར་འཇམ་པའི་དབྱངས་ཀྱི་སྐུའམ་ཡང་ན་ཐང་ག་སོགས་སྣང་བརྙན་གང་རུང་ཞིག་བསྟན་པ་དང་ཞབས་རིམ་སོགས་སྣང་ས་སྣང་བརྒྱད་བཏོན་པ་ཡིན་ན་བུམ་སྟོང་གི་ཉེས་པ་མྱོང་གི་མེད། ཆང་སའི་རྟེན་འབྲེལ་ལ་སོགས་པའི་བྱ་བ་གལ་ཆེན་པོའི་རིགས་གང་དང་གང་ཡིན་ན་ཡང་འགོ་འཛུགས་བྱེད་དགོས་བྱུང་ན། སྤྱིར་བོད་ཟླ་11པའི་ཚེས་1ནས་བཟུང་ད་ལོའི་ལོ་དེ་ཁ་ཕྱོགས་ལྟ་ས་བཟང་བའམ་ཡག་ག་ནི་བྱང་ཤར་ཕྱོགས་སུ་འཁེལ་གྱི་ཡོད་པས། འདིར་ཞལ་བལྟས་ནས་ལས་དོན་སོགས་འགོ་འཛུགས་གནང་བ་ཡིན་ན་བཟང་བ་ཡོད། གཞན་ཡང་བདུན་ཕྲག་འདིའི་ནང་གི་ཚེས་ཆ་བཟང་བ་ཁག་དང་ངན་པ་ཁག་ཞུ་རྒྱུ་ཡིན། བོད་ཚེས་5ཕྱི་མ་དང་། སྤྱི་ཚེས་30རེས་གཟའ་ཕུར་བུའི་ཉིན། ཆུ་ཚོད་7པ་བར་འབྱུང་འཕྲོད་བཟང་པོ་ཡོད་ཀྱང་རླུང་རྟ་འགྲོ་བ་བཟང་། དེའི་རྗེས་སུ་འབྱུང་འཕྲོད་ངན་པས་གལ་ཆེའི་ལས་དོན་རིགས་འགོ་འཛུགས་གནང་རྒྱུ་མེད། ལྷག་པར་དུ་ཆང་སའི་རྟེན་འབྲེལ་གནང་རྒྱུ་མེད། བོད་ཚེས་6དང་སྤྱི་ཚེས་31རེས་གཟའ་པ་སངས་ཉིན་འབྱུང་འཕྲོད་བཟང་པོ་ཡོད་ཀྱང་ཟླ་འདི་ཟླ་ནག་འཁེལ་བས་གལ་ཆེའི་ལས་དོན་རིགས་འགོ་འཛུགས་གནང་རྒྱུ་མེད། ལྷག་པར་དུ་ཆང་སའི་རྟེན་འབྲེལ་དང་ཁང་པ་གསར་རྒྱག་འགོ་འཛུགས་བྱེད་པ་སོགས་ཁང་པ་དང་འབྲེལ་བའི་ལས་དོན་རིགས་འགོ་འཛུགས་གནང་རྒྱུ་མེད། བོད་ཚེས་7དང་སྤྱི་ཟླ་2པའི་ཚེས་1རེས་གཟའ་སྤེན་པའི་ཉིན། ཉིན་གུང་ཆུ་ཚོད་12བར་འབྱུང་འཕྲོད་བཟང་པོ་ཡོད་ཀྱང་ཟླ་འདི་ཟླ་ནག་འཁེལ་བས་ལས་དོན་གལ་ཆེན་རིགས་འགོ་འཛུགས་གནང་རྒྱུ་མེད། ལྷག་པར་དུ་བག་མེད་རྣམས་ཀྱིས་ཆང་སའི་རྟེན་འབྲེལ་གནང་རྒྱུ་མེད་པས་ངེས་པར་དུ་འཛེམ་པ་གནང་དགོས། བོད་ཚེས་8དང་སྤྱི་ཚེས་2རེས་གཟའ་ཟླ་བའི་ཉིན་འབྱུང་འཕྲོད་བཟང་པོ་ཡོད་ཀྱང་ཟླ་འདི་ཟླ་ནག་འཁེལ་བས་ལས་དོན་གལ་ཆེན་རིགས་འགོ་འཛུགས་གནང་རྒྱུ་མེད། ཡིན་ན་ཡང་དེའི་ཉིན་རླུང་རྟའི་དར་ལྕོག་འཛུགས་པ་དང་རྣམ་དཀར་དགེ་བའི་ལས་ལ་འབད་ན་བཟང་བ་ཡོད། གཞན་ཡང་ཆུ་ཚགས་ཀྱི་ཉི་མས་ཐག་རིང་འགྲིམ་འགྲུལ་བྱེད་པར་ཡིད་གཟབ་གནང་དགོས། བོད་ཚེས་9དང་སྤྱི་ཚེས་3རེས་གཟའ་ཟླ་བའི་ཉིན་གུང་ཆུ་ཚོད་འབྱུང་འཕྲོད་ངན་པས་ལས་དོན་གལ་ཆེན་རིགས་འགོ་འཛུགས་གནང་རྒྱུ་མེད། བོད་ཚེས་10དང་སྤྱི་ཚེས་4རེས་གཟའ་མིག་དམར་ཉིན་འབྱུང་འཕྲོད་བཟང་པོ་ཡོད་ཀྱང་སྤྱི་ཡི་གནམ་སྒོ་དང་ཟླ་ནག་འཁེལ་བས་ལས་དོན་གལ་ཆེན་རིགས་འགོ་འཛུགས་གནང་རྒྱུ་མེད། ཡིན་ན་ཡང་དེའི་ཉིན་རླུང་དར་འཛུགས་རྒྱུ་དང་དཀར་ཕྱོགས་དགེ་བའི་ལས་ལ་འབད་ན་བཟང་བ་ཡིན། དེའི་ཉིན་ཀླུ་ཐེབས་ཀྱང་འཁེལ་བས་ཀླུ་གཏོར་དང་ཀླུ་བསང་སོགས་བཏང་ན་བཟང་བ་ཡོད། དེའི་ཉིན་ནས་བཟུང་ཤིང་ཁམས་ཕྱིན་ཚ་ཞག་72གྱུར་བས་གསོ་དཔྱད་སྨན་པ་རྣམས་ཀྱི་དགོངས་འཇགས་ཡོང་བ་ཞུ། བོད་ཚེས་11དང་སྤྱི་ཚེས་5ཉིན་འབྱུང་འཕྲོད་བཟང་པོ་ཡོད་ཀྱང་ཟླ་འདི་ཟླ་ནག་འཁེལ་བས་གལ་ཆེའི་ལས་དོན་རིགས་འགོ་འཛུགས་གནང་རྒྱུ་མེད། གལ་སྲིད་ཟླ་ནག་དང་ཚེས་ཆ་ངན་པ་རྣམས་ལས་དོན་འགོ་འཛུགས་མ་བྱེད་ཀ་མེད་ཆགས་པ་ཡིན་ན། ཟླ་ནག་དང་གཟའ་སྐར་འཕྲོད་སྦྱོར་དང་ཚེས་གྲངས་ངན་པ་ཟློག་ཐབས་ཀྱི་གཏོར་བཅོས་དང་ཞབས་རིམ་སོགས་གནང་བ། ཞབས་རིམ་སོགས་གསུངས་ཡོད་པས་འདི་དག་གནང་བ་ཡིན་ན་ གཟའ་སྐར་ཚེས་གྲངས་ངན་པ་ཟློག་ཐུབ་པ་དང་ཉེས་པ་མི་འབྱུང་བ་གསུངས་ཡོད། གཞན་ཡང་བདུན་ཕྲག་འདིའི་ནང་བྱ་བ་གལ་ཆེན་རིགས་དང་ལས་དོན་སོགས་འགོ་རྩོམ་སྐབས་གོང་གི་ཚེས་གྲངས་རྣམས་ལ་ཐུགས་སྣང་ཡོང་བ་ཞུ། སྤྱིར་བཏང་བོད་ཟླ་12པ་དེ་རེས་གཟའ་པ་སངས་དང་སྤེན་པ་གཉིས་དར་བས་རླུང་རྟའི་དར་ལྕོག་འཛུགས་རྒྱུ་དང་དེ་མ་ཡིན་པའི་ལས་དང་བྱ་བ་གང་ཡོད་འགོ་བརྩམས་པ་བཟང་བོ་ཡོད་ན་ཡང་བྱེ་བྲག་ཚེས་ཁོངས་སོ་སོའི་ནང་འཕྲོད་སྦྱོར་བཟང་ངན་དང་གང་ཟག་སོ་སོའི་བླ་གཟའ་སྲོག་གཟའ་སོགས་དང་བསྟུན་དགོས་ཀྱི་ཡོད། ཆབས་ཅིག་བདུན་ཕྲག་འདིའི་རྩིས་འབྲས་གཙོ་དོན་ཁག་ཞུས་ཟིན་པ་ཡིན། བདུན་ཕྲག་རྗེས་མ་ཡང་བསྐྱར་མཇལ་ཡོང་། ཐུགས་རྗེ་ཆེ།